ཨ་མི་རི་ཀའི་ནང་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་དུས་སྐབས་ཤིག་ཆགས་ཡོད་པ་རེད། While I may be the first woman in this office, I will not be the last. ངོས་རང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཐོག་མ་དེ་ཡིན་ན་ཡང་། མཐའ་མ་དེ་མ་ཡིན། རང་ལོ་56ལ་སོན་པ་མི་རིགས་ནག་པོ་དང་རྒྱ་གར་གྱི་མི་རིགས་འདྲེས་མ་ཡིན་མཁན་ལྕམ་ཁ་མ་ལ་ཧེ་རིས་ཡིས་འདེམས་ཐོན་སྲིད་འཛིན་སྐུ་གཞོན་ཇོ་བྷའི་ཌེན་དང་འོས་འཕེན་པ་རྣམས་ཀྱིས་རང་ཉིད་སྲིད་འཛིན་གཞོན་པར་འདེམས་ཐོན་གནང་བར་ཐུགས་རྗེ་ཆེ་ཅེས་ཞུས་ཡོད་ཅིང་། You know, we've had women at the Supreme Court. We have Nancy Pelosi as ང་ཚོའི་ཆེས་མཐོའི་ཁྲིམས་ཁང་ནང་བུད་མེད་སླེབས་མྱོང་ཡོད། གྲོས་ཚོགས་འོག་མའི་ཚོགས་གཙོ་དེ་ཡང་ལྕམ་ནེན་སི་པེ་ལོ་སི་རེད། འོན་ཀྱང་ང་ཚོར་ད་ལྟ་བར་དུ་འཛིན་སྐྱོང་གི་ནང་བུད་མེད་སྲིད་འཛིན་དང་། སྲིད་འཛིན་སྐུ་གཞོན་གཉིས་ཀ་བྱུང་མྱོང་མེད། ཡིན་ནའི་ད་རེས་མི་ཚེའི་མདུན་ལམ་བཟང་པོ་ཞིག་འཚོལ་ཐབས་སུ། ཕྱི་ནས་འབྱོར་བའི་མི་རིགས་ཡིན་པའི་བུད་མེད་ཞིག་འདེམས་ཐོན་བྱུང་ཡོད། སྐྱེས་མ་རྒྱ་གར་བ་དང་སྐྱེད་བྱེད་ཕ་ཇ་མེ་ཀ་མཚོ་གླིང་རྒྱལ་ཁབ་ནས་ཡིན་པའི་བུ་མོ་ཧེ་རིས་ནི་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་གྲོང་ཁྱེར་ཨོག་ལན་དུ་འཁྲུངས་ཡོད་པ་དང་། དེ་སྔ་ཁོང་སྐྱོད་སའི་སློབ་གྲྭའི་ལྡེབས་རིས་སྒང་ལ་མི་རིགས་ཕན་ཚུན་འཆམ་མཐུན་ཡོང་སླད་ད་ཆ་ཁོང་གི་པར་རིས་ཤིག་བཞག་ཡོད་འདུག་ཁོང་གིས་བུད་མེད་ཀྱི་གནས་སྟངས་བཟང་དུ་གཏོང་རྒྱུར་བྱས་རྗེས་མང་པོ་བཞག་ཡོད་པ་རེད། ཁོང་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་མི་རིགས་ནག་པོའི་ཧ་ཝར་མཐོ་སློབ་ནས་བསླབ་པ་མཐར་སོན་བྱུང་ཡོད་པ་དང་། ཕྱི་ལོ་2004ལོར་སན་ཧྥ་རན་སིས་ཀོའི་གྲོང་ཁྱེར་གྱི་མི་རིགས་ནག་པོའི་བུད་མེད་ཀྱི་གྱོད་འཛུགས་ཁྲིམས་རྩོད་པ་ཐོག་མ་དེ་ཆགས་ཡོད་ཅིང་། དེ་ནས་ཕྱི་ལོ་2010ལོར་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་ཁྲིམས་དོན་སྤྱི་ཁྱབ་ཆགས་ཡོད་པ་རེད། འདི་ལོའི་དབྱར་ཁའི་སྐབས་ཨ་མི་རི་ཀའི་ནང་མི་རིགས་ནག་པོའི་ཚེ་སྲོག་གལ་གནད་ཆེན་པོ་ཡིན་པའི་ཐད་ངོ་རྒོལ་བྱས་པའི་སྐབས། མི་ཁག་ཅིག་གིས་ལྕམ་ཧེ་རིས་ཡིས་དེ་སྔ་ཁྲིམས་དོན་སྤྱི་ཁྱབ་གནང་བའི་སྐབས། མི་སྲོག་ཐོག་གཏོང་རྒྱུར་ལངས་ཕྱོགས་མཁྲེགས་པོ་བཟུང་བ་དང་། དེ་བཞིན་ཉེན་རྟོག་པའི་བྱ་སྤྱོད་ངན་པ་བཀག་སྡོམ་གནང་ཐུབ་མེད་པའི་སྐྱོན་བརྗོད་བྱེད་མཁན་ཡང་བྱུང་ཡོད་ཅིང་། ལྕམ་ཧེ་རིས་ཡིས་ལོ་རྒྱུས་རང་བཞིན་ལྡན་པའི་བྱས་རྗེས་ཐོག་མ་དེ། ཁོང་ཁ་ལི་ཧྥོར་ནི་ཡའི་མངའ་སྡེ་ནས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་འདེམས་ཐོན་བྱུང་བ་དེ་ཡིན། ལྕམ་ཧེ་རིས་ཡིས་ཁྲིམས་རྩོད་པ་ཌོག་ཨེམ་ཧོབ་དང་ལྷན་དུ་འཁྲུངས་ས་བསྐྱོན་ཡོད་ཅིང་། ད་ཆ་ཁྲིམས་རྩོད་པ་སྐུ་ཞབས་ཌོག་ཨེམ་ཧོབ་ཨ་མི་རི་ཀའི་བུད་མེད་སྲིད་འཛིན་སྐུ་གཞོན་ཞིག་གི་སྐུ་ཟླ་སྐྱེས་པ་ཐོག་མ་དེ་ཆགས་རྒྱུ་ཡིན་འདུག་སྲིད་འཛིན་སྐུ་གཞོན་གྱི་ཐུགས་འགན་གཙོ་བོ་དེ་ནི། གལ་ཏེ་སྲིད་འཛིན་མེད་པའི་གནས་སྟངས་ཆགས་ཚེ། སྲིད་འཛིན་སྐུ་གཞོན་གྱིས་སྲིད་འཛིན་གྱི་འགན་འཁུར་ཆ་ཚང་བཞེས་དགོས་ཀྱི་ཡོད་པ་ལྟར། དེ་འདྲའི་གནས་སྟངས་ཡང་ཆགས་སྲིད་ལུགས། གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་འདུག་ལྕམ་ཧེ་རིས་སྲིད་འཛིན་སྐུ་གཞོན་ལ་འདེམས་ཐོན་བྱུང་བར། རང་གི་སྐྱེས་མའི་ཕ་ཡུལ་རྒྱ་གར་གྱི་གྲོང་གསེབ་པ་ཚོས་ཧ་ཅང་དགའ་ཚོར་ཆེན་པོའི་ངང་ནས་དགའ་སྟོན་ཡང་བྱས་ཡོད་འདུག།